ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཇུ་ལེ། ད་དེ་རིང་ཕྱོགས་གཅིག་ནས་སྐལ་བ་བཟང་པོ་འགྲོ། ཕྱོགས་གཅིག་ནས་འཚེར་བསྡད་མཁན་དང་སྐྲག་བསྡད་མཁན་འདུག་ང་རང་དགེ་རྒན་མཉམ་དུ་འདུག་བསྡད་ཡ། ཕྱོགས་གཅིག་ནས་བསོད་ནམས་ཆེན་པོ་འདྲ་ཚོར་སོང་། ཐེངས་དང་པོ་ཡིན། ཨ་ནི། ད་དེ་གི་སྐོར་ལ་བཤད་དགོས་དུས་མཚམས་མཚམས་ཏོག་ཙམ་འཚེར་མཁན་བཟོ་འདྲ་བྱུང་སོང་། དེ་ཡིན་ན་ཡང་ཕྱོགས་གཅིག་ནས་ཆུང་ཆུང་སྒང་ནས་དགེ་རྒན་བཟང་པོ་ཞིག་རག་ཡོད་པ་ཡིན་ན། ཨ་ནི་ཡང་གཞན་དང་མ་འདྲ་བ་ཞིག་མ་ཆགས་ན་ཡང་གཞན་ལས་སྐྱོ་བ་ཞིག་ཆགས་ཀྱི་མི་འདུག་བསམ་པའི་ཚོར་བ་བྱུང་སོང་། དེ་འདྲ་ཡིན་ཙང་དགེ་རྒན་བཟང་པོ་ཅིག་བསྟེན་ཐུབ་པ་ཡིན་ན་ད་ཁེ་བཟང་ཞུ་གི་ཡོད་པ་དེ་གསལ་གསལ་ཏིག་ཏིག་རུ་བྱུང་སོང་། ལགས་སོ། ད་ངས་དུས་ཚོད་འདི་གང་ཉུང་ཐུང་ཐུང་ཅིག་ནང་ལ་ཞུ་གི་ཡིན། འོ། ང་ལ་བཤད་ཡ་དེ་འདི་རེད་ཤག་དེང་རབས་རྩོམ་ཡིག་གི་འབྲི་ཐབས་སྐོར་ལ། ད་དབྱེ་བ་དང་ངོ་བོ་དང་དེ་འདྲས་སུ་འདུག་དེ་ཡིན་ན་ཡང་ཚང་མ་དབྱེ་བ་དང་ངོ་བོ་དང་རྩོད་འདྲ་ཞིག་རྒྱག་གི་བསྡད་པ་ཡིན་ན། ཆ་ཚང་དེ་གང་བཏང་བ་ཡིན་ན་ཕན་ཐོགས་མི་འདུག་བསམ་བྱུང་། དེ་རིང་ཡིན་ཙང་དེ་རིང་ངས་འབྲི་ཐབས་རང་སྒང་ལ་ཞུ་གི་ཡིན། དེ་ཞུས་པ་ཡིན་ན་ཏོག་ཙམ་ཐུགས་ཕན་ཆེ་བ་གསོས་ས་རེད་བསམ་གྱི་འདུག་ལགས་སེ། ད་དེ་ལ་གནས་ཚུལ་འདྲ་བོ་ཅིག་དོན་ཚན་བདུན་ཡོད། ད་དོན་ཚན་དང་པོ་དེའི་ནང་ལོགས་ལ། ང་རང་ཚོ་བོད་རེད། ཧི་མ་ལ་ཡ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཡིག་གི་གནས་ཚད་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན། དེ་ངས་ཚོད་དཔག་འདྲ་བོ་ཅིག་ཞུས་པ་ཡིན་ན་ཕལ་ཆེར་བོད་ཡིག་གི་གནས་ཚད་དེ་དེང་སང་ཇེ་བཟང་ཇེ་བཟང་དུ་འགྲོ་ཡ་དང་དོ་སྣང་བྱེད་མཁན་དེ་ཡང་མང་དུ་མང་དུ་འགྲོ་ཡ། ད་དེ་གི་བོད་ཡིག་གི་སངས་རྒྱས་ཀྱི་བསྟན་པ་འདྲ་བོ་ཅིག་བསྟན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཡང་གོང་ནས་གོང་དུ་འཕེལ་ཡ་ཅིག་གི་གནས་སྟངས་ཅིག་རེད་ཤག་ཞུ་ཡ་ཡིན། ད་གཉིས་པ་དེ་བོད་ཡིག་དགེ་རྒན་གྱི་གནས་བབ། སློབ་གྲྭ་ཁག་གི་ནང་ལོགས་ལ་བོད་ཡིག་གལ་ཆེན་པོ་རེད་ཟེར་ནས་ལབ་མཁན་མང་པོ་ཡོད་རེད་དེ། བོད་ཡིག་དགེ་རྒན་དེ་གས་དེ་སློབ་གྲྭ་གཅིག་གི་དང་མཐོ་སློབ་གཅིག་གི་ནང་ལོགས་ལ་ཨ་ནི་ཐོན་ཡོང་དུས་ཙམ་པ་ལ་དགེ་རྒན་སློབ་ཕྲུག་བོད་ཡིག་ཡག་ཤོས་དེ་དགེ་རྒན་བྱེད་ག་འགྲོ་གི་འདུག་གས་མི་འདུག་གས་ལྟ་ཡོང་དུས་དེ་སྐད་ཆ་དྲང་པོ་ཞིག་ནས་ཞུས་པ་ཡིན་ན་སློབ་ཕྲུག་བོད་ཡིག་ཡག་ཤོས་དེ་དགེ་རྒན་བྱེད་ག་འགྲོ་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་བོད་པའི་སྤྱི་ཚོགས་རེད། ལ་དྭགས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་དགེ་རྒན་གནས་ཚད་ཞེ་པོ་ཡག་པོ་རེད་ཤག་ཟེར་ནས་རྩ་བ་ཉིད་ནས་ཞུ་ཐུབ་ས་མ་རེད། ག་ཅི་ནས་ཞུ་ཐུབ་ཀྱི་ཡོད་མ་རེད་ཟེར་ནས་ལབ་པ་ཡིན་ན་བོད་ཡིག་དགེ་རྒན་དེ་སུས་གནང་གི་འདུག་ཟེར་ནས་ལབ་ཡོང་དུས་སློབ་གྲྭ་གཅིག་གི་ནང་ལོགས་ལ་མར་ཐོན་ཡོང་དུས་འབྲིང་འབྲིང་ཅིག་གིས་བྱེད་ཀྱི་འདུག་མ་གཏོགས་ཡག་ཤོས་དེ་དགེ་རྒན་བྱེད་ག་འགྲོ་གི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་བོད་ཡིག་དགེ་རྒན་ད་ལྟ་བྱེད་བཞིན་པ་དེ་ཚོ་གྲས་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། གང་ཡིན་ཟེར་ན་སློབ་གྲྭ་ཆུང་ཆུང་གཅིག་གི་ནང་ལོགས་ལ་ཁོར་ཡུག་ཆུང་ཆུང་གཅིག་གི་ནང་ལོགས་ལ་བསྡད་ནས་ཕྲུ་གུ་མཉམ་དུ་ལ་དུས་ཚོད་སྐྱེལ་གྱི་ཡོད་རེད་བ། མི་མང་པོ་ཆེ་པོ་གཅིག་གིས་བོད་ཡིག་ཨོ་ཙམ་ཤེས་ཀྱི་ཡོད་བསམ་མཁན་དེ་ཚོ་གྲས་ཀྱིས་ཆེ་ས་ཞིག་དང་མཐོ་ས་ཞིག་དང་རྒྱ་ཆེ་ས་ཞིག་ལ་འགྲོ་ཡག་གི་བསམ་བློ་བཏང་གི་ཡོད་འདུག་མ་གཏོགས། ཨ་ནི་སློབ་གྲྭ་གཅིག་གི་ནང་ལོགས་ལ་བོད་ཡིག་དགེ་རྒན་བྱས་ནས་བསྡད་ཡག་གི་བསམ་བློ་འཁོར་མཁན་དེ་ཧ་ཅང་གི་ཉུང་ཉུང་རེད་ཤག་དེ་འདྲ་ཡིན་ཙང་ད་ལྟ་བོད་ཡིག་གི་གནས་བབ་ཡག་པོ་འདུག་ཏོག་ཙམ་ཡག་པོ་ཆགས་བསྡད་པ་དེ་ད་ལྟ་དགེ་རྒན་གནང་བཞིན་པ་དེ་གས་དེ་གི་ཐུགས་རྗེ་བཀའ་དྲིན་རེད་ཤག་དེ་ཞུ་ཡ་ཡིན། ཨ་ནི་བོད་ཡིག་དགེ་རྒན་གྱི་སྐྱོན་ཆ་བཞི་ཅིག་སྟོན་གྱི་འདུག་མང་ཆེ་བ། ད་དེ་ངས་རྩོམ་རིག་ཐབས་ལམ་དང་འབྲེལ་བ་ཡོད་པ་ཡིན་ཙང་ཞུས་པ་ཡིན། དང་པོ་དེ་ཁ་བཤད་ཁོ་ན་ལས་ཁྲིད་ཆས་དང་བྱེད་སྒོ་མེད་པ་ཟེར། ཁ་ནས་རྐྱང་རྐྱང་བཤད་བསྡད་ཅིག་མ་གཏོགས། ཁྲིད་ཆས་འདྲ་མི་འདྲ་བེད་སྤྱོད་བཏང་ནས་ཁྲིད་ཆས་ངས་བེད་སྤྱོད་བཏང་གི་མི་འདུག་བྱེད་སྒོ་ཨེག་ཊི་བི་ཊིས་མི་འདུག་དེ་དང་པོ་དེ་སྟོན་གྱི་འདུག་གཉིས་པ་དེ་ག་རེ་སྟོན་གྱི་འདུག་ཟེར་ན་བརྙན་སྟོན་འཕྲུལ་ཆས་PowerPoint presentation དེ་འདྲ་བེད་སྤྱོད་བྱས་ཏེ་ཧ་ཅང་གི་ཉུང་ཉུང་རེད་ཤག་བོད་ཡིག་དགེ་རྒན་དེ་ཚོ་ཧ་ལམ་བྱེད་ཆོག་གི་ཡོད་རེད་ཡོད་མ་རེད་ཟེར་སྐད་ཆ་དེ་འདྲས་བྱེད་ཀྱི་འདུག་དེ་འདྲའི་གི་གནས་ཚུལ་རེད་ཤག་གསུམ་པ་དེ་ག་རེ་ཤག་ཟེར་ན་སློབ་ཁྲིད་ཐབས་ལམ་དེ་ལ་ཡང་གསར་གཏོད་རྩ་བ་ཉིད་ནས་མི་འདུག་འོ་འདུག་སེ་རེད་ཤག་ད་བཞི་པ་དེ་བོད་ཡིག་དམིགས་བསལ་ཅིག་རེད། བརྡ་སྤྲོད་ཀྱི་ལྟ་གྲུབ་ཁོ་ན་ལས་རྩོམ་བྲིས་ཡ་ལ་དོ་སྣང་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བརྡ་སྤྲོད་རྐྱང་རྐྱང་བཤད་ནས་གང་ལ་ཡོན་ཏན་མཆོག་མངའ་བའི་དཀོན་མཆོག་དེ་ལ་ཕྱག་འཚལ། དེ་དང་སྟག་ཤི་བ་ལ་ཕྱག་འཚལ་ལ་སྟག་ཤི་བ་སུ་ཡིན་མིན་རྩད་རྒྱག་བསྡད་ཡ་ཅིག་མ་གཏོགས་ཡི་གེ་བྲིས་ཡ་ལ་ཆེས་ཤུགས་རྒྱག་གི་མི་འདུག་འོ་དེ་བྱས་ནས་སྐྱོན་ཆ་བཞི་བཏོན་ཤག་ད་དེ་འདྲས་དེ་ཕལ་ཆེར་ང་ཚོ་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་བདེན་པ་མེད་འགྲོ་བསམ་ས་འདྲ་ཅིག་ཡོད་རེད་པ། དེ་འདྲས་ཡིན་པ་ཡིན་ཙང་ད་ངས་རྡོག་རྡོག་འདྲ་བོ་བྱས་ནས་དེ་གི་ཐབས་ལམ་དཀའ་ངལ་དེ་གས་དེ་སེལ་ཡ་གི་ཐབས་ལམ་ཁ་ཤས་ཁ་ཤས་ཤིག་མགྱོགས་པོ་བྱས་ནས་ལབ་ཡོང་གི་ཡིན། ལགས་སེ། ལགས་སོ། དང་པོ་དེ་རྩོམ་རིག་གི་ཡར་རྒྱས་བྱེད་ཡ་མ་ཆགས་ཡ་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཤག་ཟེར་ན། སྤུ་གུ་དེ་ཚོ་གིས་འབྲི་དེབ་ལ་ཞུ་དག་བྱས་པ་རེད། འབྲི་དེབ་ལ་ཞུ་དག་བྱས་ཡོང་དུས་ལོ་གཅིག་ལ་དབྱིན་ཇིའི་འབྲི་དེབ་འདི་གཉིས་གསུམ་རྫོགས་ཀྱི་ཡོད་ན། བོད་ཡིག་འབྲི་དེབ་འདི་ཤོག་གུ་20་30་མ་གཏོགས་རྫོགས་མི་འདུག་འབྲི་དེབ་གཅིག་རྫོགས་ཡོད་མ་རེད་པ། ཤོག་གུ་20་30་མ་གཏོགས་ཁེངས་མི་འདུག་དེ་ཡིན་ཙང་མང་པོ་བྲིས་མི་འདུག་གཅིག་བྱས། གཉིས་པ་དེ་གང་བྲིས་པ་ཡིན་ན་ཡང་ཐུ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 ང་དེ་འདྲའི་བཀྲ་ཤིས་ཤིང་བཅས་གང་རྫོགས་བཏང་ཤག་ཉུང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 ་དེ་འདྲའི་བྲིས་ཤག་དཔེ་ཉུང་ཉུང་བྲིས་ཤག་གསུམ་པ་དེ་ག་རེ་བྱས་ཤག་ཟེར་ན་སྙན་པོ་བྲིས་ཐུབ་མི་འདུག་ཅིག་སྐད་ཡིག་ཟེར་ཡ་དེ་ཁྲིམས་ལབ་མཁན་ཅིག་མ་རེད་བ། དེ་language དེ་ལ་art ཟེར་ནས་སྒྱུ་རྩལ་ཅིག་གི་རྣམ་པའི་ཐོག་ནས་འགྲོ་དགོས་པ་ཡིན་དུས་སྙན་ཆ་དོད་པོ་བཟོ་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས། ད་གང་ལྟར་མང་པོ་རིང་པོ། པོ་སྙན་པོ་དེ་འདྲ་བཟོས་ཐུབ་མི་ཐུབ། དེ་ངས་ཐབས་ལམ་དེ་རྡོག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 ་བྱས་ནས་མར་ཞུས་ཡོང་ན། དང་པོ་དེ་དཔེ་བརྗོད་མང་པོ་བྲིས་དགོས་ཀྱི་འདུག་ད་རྒན་སློབ་ཕྲུག་དེ་ཚོ་རེད་བ། ལོ་གཅིག་ནང་ལོགས་ལ་ང་ཚོ་བོད་ཡིག་ཁྲིད་དེབ་གཉིས་གསུམ་ད་རྫོགས་མི་འདུག་ཨ། གཅིག་ད་རྫོགས་མ་རྫོགས་གང་དེ་འདྲའི་ལྷག་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དཔེ་བརྗོད་མང་པོ་བྲིས་དགོས་འདུག་ད་ངས་ང་ཚོ་དགེ་རྒན་འོས་སྦྱོང་སྐབས་ལ་ཡང་དེ་འདྲ་མང་པོ་ཞུས་ཚར་བ་ཡིན། ང་ཚོ་ཕྲད་དང་རྣམ་དབྱེ་གི་དཔེ་བརྗོད་ག་ཚོད་ཙམ་བྲིས་ཀྱི་རེད། དྲང་པོ་བཤད་ན་རྣམ་དབྱེ་གཉིས་པ་གི་དཔེ་བརྗོད་ག་ཚོད་ཙམ་བྲིས་ཀྱི་རེད་ཟེར་ལབ་ཡིན་ན། མང་ང་ཚོ་10་15་བྲིས་ཀྱི་འདུག་ཚར་ཤག་དངོས་གནས་བྲིས་ཀྱི་ཡིན་ན་རྣམ་དབྱེ་གཉིས་པ་གི་དཔེ་བརྗོད་སྟོང་ཕྲག་གཅིག་ཙམ་བྲིས་བཞག་ན་ཡག་པོ་མེད་འགྲོ་བསམ་སོང་། མ་གཏོགས་ག་རེ་ཟེར་ན་འཛིན་གྲྭ་གསུམ་པ་བཞི་པ་ནས་བཟུང་སྟེ་རྣམ་དབྱེ་སྦྱང་། བདུན་པ་བརྒྱད་པ་ལ་རྣམ་དབྱེ་སྦྱང་། དགུ་པ་10་པ་11 12་ལ་ཡང་རྣམ་དབྱེ་སྦྱང་། མཐོ་རིམ་སློབ་གྲྭ་ལ་ཡང་རྣམ་དབྱེ་སྦྱང་དགོས་པ་ཡང་། དེ་ག་ཚོད་ནས་ཡང་བསྐྱར་ཡང་བསྐྱར་སྦྱང་དགོས། རྣམ་དབྱེ་གཉིས་པ་བྲིས་ཐེངས་དཔེ་བརྗོད་བྲིས་ཐེངས་གཅིག་ལ་1000་ཙམ་མ་བྱུང་ན་ཡང་500་ཙམ་བྲིས་བཞག་ན་འགྲིག་འདུག་ཨ་ནི་བྲིས་ན་བྲིས་ཤེས་ཀྱི་མི་འདུག་ཨ་ཟེར་ལབ་ཡིན་ན་བྲིས་ཤེས་ཡས་ལས་སླ་པོ་ཞེ་པོ་རེད། ལུང་པ་རྐྱང་རྐྱང་གི་མིང་དེ་འདྲའི་ས་ཆ་དེ་འདྲའི་གི་མིང་500་རེ་ཨ་ལས་སླ་པོ་རེད་བ། དེ་རྐྱང་རྐྱང་བྲིས་དེ་ཞིག་པོ་དེ་ལ་ལ་དོན་གྱི་ཕྲད་སྦྱར་བཞག་ད་རྣམ་དབྱེ་གཉིས་པ་དཔེ་བརྗོད་རེད་འགྲོ་བ། མོ་གི་མིང་རྐྱང་རྐྱང་500་600་ཞིག་ཕར་བྲིས་དེ་ཞིག་པོ་དེ་ལ་བྱེད་སྒྲ་གི་ཕྲད་སྦྱར་བཞག་ན། བྱེད་སྒྲ་གི་དཔེ་བརྗོད་རེད་འགྲོ་གི་འདུག་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་གང་ཅིའི་ཕྲད་དང་རྣམ་དབྱེ་གི་དཔེ་བརྗོད་བརྒྱ་ཕྲག་བརྒལ་བ་ཅིག་བྲིས་ཡས་དེ་ཤུགས་རྒྱག་དགོས་འདུག་བསམ། དེ་ནས་གཉིས་པ་དེ་ལ་དུས་གསུམ་རྟགས་འཇུག་སྦྱང་བསྡད་ཀྱི་འདུག་རེད་བ། ཡིན་ན་ཡང་རྟགས་འཇུག་ནང་ལ་ཨ་ནི་མཚན་མའི་ཕྲད་ཆ་ཆ་དང་ཙེ་འདྲ་ཞིག་རྒྱབ་ལྷག་འགྲོ་གི་ས་རེད། ཨ་ནི་རྗེས་འཇུག་རྟགས་དབྱེ་བ་བཤད་པའི་སྐབས་ལ་ཕོ་མོ་མ་ནིང་ལ་ཙེ་འདྲ་ཞིག་རྒྱབ་དྲི་བ་ཡང་དེ་བཏང་དུས་ལྷག་འགྲོ་གི་ས་རེད། དུས་གསུམ་ནོར་དེ་བཞིན་མི་མང་ཆེ། རྟགས་འཇུག་སྦྱང་དགོས་ཡ་དེ་དུས་གསུམ་ཤེས་ཡ་གི་ཆེད་དུ་ཡིན་ཙང་དུས་གསུམ་ཧྲག་ཧྲག་ཞིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་ད་དེ་མང་པོ་བྲིས་ཡ་གི་ཆེད་དུ་ཡིན། ད་གང་ལྟར་དཔེ་བརྗོད་དེ་མང་པོ་རྣམ་དབྱེ་གཉིས་པ་གི་དཔེ་བརྗོད། ག་རེ་ཟེར་བ་རེད་ད། 1000་མ་བྱུང་ནས་500་ཙམ་བྲིས་དགོས་པ་རེད། དུས་བྲིས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དུས་ཚོད་ཐུང་ཐུང་རེད་བ། དེ་ཞུ་དགོས་དེ་ནི་དཔེ་བརྗོད་ག་རེ་བྲིས་པ་ཡིན་ན་ཡང་། རིང་པོ་བྲིས་ཡ་གི་ཤུགས་རྒྱག་དགོས་པ་རེད། དཔེར་ན། ལ་དྭགས་སུ་བསྐྱོད་ཟེར་དེ་ཐུང་ཐུང་དེ་རེད་བ། བློ་བཟང་གིས་བྲིས་ཟེར་དེ་ཐུང་ཐུང་དེ་རྣམ་དབྱེ་གཉིས་པ་གི་མཚན་ཉིད་ཚང་བསྡད་པའི་རྒྱུགས་སྤྲོད་ལ་ད་འགྲིག་གི་ཡོད་རེད་བ། ཡིན་ན་ཡང་དེའི་རང་བཞིན་གྱི་རྩོམ་བྲིས་ཡ་ལ་ཐུབ་པའི་ཆེད་དུ་སུས་འོག་མ་རེད། དེ་འདྲ་ཡིན་པ་ཡིན་ཙང་དཔེ་བརྗོད་རིང་པོ་བྲིས་ཡ་ལ་ཤུགས་རྒྱག་དགོས་པ་རེད། དཔེ་བརྗོད་རིང་པོ་ག་འདྲ་ཟེར་ནས་བྲིས་དགོས་པ་རེད་ཟེར་ལབ་པ་ཡིན་ན། ད་དེ་སློབ་ཕྲུག་ལ་ཏོག་ཙམ་དཀའ་ངལ་འཕྲད་དགོས་ར། བརྗོད་པ་བྲིས་ཤོག་ཟེར་ལབ་ཡོང་དུས་ཙམ་པ་ལ་བརྗོད་པ་བྲིས་ཡ་ལ་རིང་པོ་བྲིས་ཡ་ལ་དཀའ་ལས་ཡོད་པ། རིང་པོ་བྲིས་ཡ་ལ་དཀའ་ལས་ཡོད་པ་ཡིན་དུས་ཐབས་ལམ་ག་རེ་བེད་སྤྱོད་བཏང་ཆོག་རེད་ཟེར་ན། ཨིན་ཇིའི་གི་WH question གི་དྲི་བའི་ལམ་ནས་བཟོས་ཆོག་གི་ཡོད་རེད། དཔེར་ན་བརྗོད་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེའི་ནང་ལོགས་ལ་འདི་མེད་པ་ཡོད་མ་རེད་བ། བྱ་ཚིག་ཅིག་མེད་པ་ཡོད་མ་རེད་བ། བྱ་ཚིག་ཅིག་དཔེར་ན་བྲིས་ཟེར་ཡ་དེ་བྱ་ཚིག་དེ་རེད་བ། བྲིས་ལ་ག་རེ་བྲིས་ཀྱི་འདུག་འབྲི་བཞིན་འདུག་ཡ། ག་རེ་སུས་འབྲི་བཞིན་འདུག་བཀྲ་ཤིས་ཀྱིས་འབྲི་བཞིན་འདུག་ཏོག་ཙམ་རིང་པོ་ཆགས་ཚར་རེད། ད་ག་ནང་བཞིན་གྱི་ག་རེ་བྲིས་ཀྱི་འདུག་བཀྲ་ཤིས་ཀྱིས་སྙན་ངག་འབྲི་བཞིན་འདུག་ད་ག་ནང་བཞིན་གྱི་རིང་པོ་ཆགས་ཚར་རེད། ག་བ་ལ་བྲིས་ཀྱི་འདུག་བཀྲ་ཤིས་ཀྱིས་འཛིན་ཁང་དུ་སྙན་ངག་འབྲི་བཞིན་འདུག་དེ་ཙམ་གྱིས་རིང་པོ་ཆགས་ཚར་རེད། ད་ག་ནང་བཞིན་གྱི་ག་དུས་བྲིས་ཀྱི་འདུག་བཀྲ་ཤིས་ཀྱིས་ཉིན་གུང་བར་གསེང་སྐབས་སུ་འཛིན་ཁང་དུ་སྙན་ངག་འབྲི་བཞིན་འདུག་དེ་རིང་པོ་ཆགས་ཚར་རེད། ད་དུང་། ཇི་ལྟར་བྲིས་ཀྱི་འདུག་ག་ཟུག་བྲིས་ཀྱི་འདུག་ཟེར་ན། བཀྲ་ཤིས་ཀྱིས་ཉིན་གུང་བར་གསེང་སྐབས་འཛིན་ཁང་དུ་སེམས་སྐྱིད་པོའི་ངང་ནས་སྙན་ངག་འབྲི་བཞིན་འདུག་རིང་པོ་ཆགས་ཚར། ད་དུང་དེ་ལས་ཀྱང་རིང་དུ་བཏང་བ་ཡིན་ན། བཀྲ་ཤིས་ཀྱིས་ཨ་ནི་ཉིན་གུང་བར་གསེང་སྐབས་སེམས་སྐྱིད་པོའི་ངང་ནས་རྒྱལ་བའི་འཁྲུངས་སྐར་སྲུང་བརྩི་ཡི་ཆེད་དུ་འཛིན་ཁང་དུ་སྙན་ངག་འབྲི་བཞིན་འདུག་ཅེས་བརྗོད་པ་ཅིག་བྲིས་པ་ཡིན་ན། རྣམ་དབྱེ་གཉིས་པ་བཀོལ་སྤྱོད་དང་གང་ཅི་བྲིས་པ་ཡིན་ན་རིང་ཙམ་བྲིས་ཡ། འདི་ཚིག་ལྷུག་ནང་རེད། ཚིགས་བཅད་ནང་ལ་བྲིས་ཡ་དེ་འདྲའི་ཤུགས་རྒྱབ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་ནི་མགྱོགས་པོ་ཕྱིན་ཞུ། ལགས་སོ། ད་དེ་དེ་འདྲས་ཀྱི་ཤིང་ཚུགས་ན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ད་དང་། སུས་ཀྱིས་གནང་བ་རེད། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་ཆེན་པོ་མཆོག་གིས། མ་ཡུལ་ལ་དྭགས་ཀྱི་རྒྱལ་ས་གླེའི་ཉེ་འདབས་སུ་ཆགས་པའི་ཕོ་བྲང་ཞི་བའི་ཚལ་དུ་ག་བ་ལ། ཨ་ནི་ག་དུས་འདི་ལོའི་དབྱར་ཁའི་ཟླ་བ་བདུན་པའི་ནང་། ཨ་ནི་སུའི་ཆེད་དུ། མི་མང་ལ་ནང་ཆོས་ཀྱི་གོ་རྟོགས་ལེགས་པོ་ཡོང་བའི་ཆེད་དུ། ག་རེ་གནང་བ། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་ཟབ་མོ་ཞིག་ག་ཟུག་ཐུགས་བརྩེ་བ་ཆེན་པོའི་ངང་ནས་བྱ་བ་ག་རེ་བསྩལ་སོང་། དེ་འདྲའི་ཅིག་བྲིས་ཐུབ་པ་ཡིན་ན་ཨ་ནི་ལས་སླ་པོ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། ད་དེ་ཐང་ཆད་ད་མགྱོགས་པོ་ཞུ་དགོས་ད། དེ་ནི་དེ་ཞུ་དགོས་དེ་ལ་ཏོག་ཙམ་སྙན་པོ་བྲིས་ཡ་ཤུགས་རྒྱག་དགོས་རེད་བ། ད་སྙན་པོ་ཟེར་མཁན་དེ་ལ་ད་མཚམས་ད་གལ་ཡོད་ཀྱི་མ་རེད་བ། ཡིན་ན་ཡང་། སློབ་ཕྲུག་ཅིག་གི་ཐོག་ནས་སྙན་པོ་བྲིས་ཡ་ལ་ག་རེ་ཤུགས་རྒྱག་དགོས་རེད་ཟེར་ན། དཔེར་ན། ངས་ལ་དྭགས་ལ་འབྱོར་ཚར་བ་དང་གཅིག་ང་ལ་དྭགས་སུ་འབྱོར་སོང་ཟེར་ལབ་ན་བྲོ་བ་ཞེ་དྲག་མི་འདུག་ཨ། ང་གངས་རི་ཡིས་བསྐོར་བའི་མ་ཡུལ་ལ་དྭགས་སུ་འབྱོར་སོང་ལབ་ན་ཏོག་ཙམ་སྙན་ཆ་དོད་འགྲོ་མི་འདུག་དེ་ལས་ཀྱང་ངས་ང་རྒྱལ་བའི་དབང་པོས་བྱིན་གྱིས་བརླབས་ཤིང་སྐོར་གཡེང་པ་སྟོང་ཕྲག་མང་པོའི་ཡིད་སེམས་འགུགས་པའི་མ་ཡུལ་ལ་དྭགས་སུ་འབྱོར་སོང་ཟེར་ལབ་ན་དེ་ལས་ཀྱང་ཏོག་ཙམ་བྲོ་བ་ཆེར་འགྲོ་འདུག་དེ་ག་ཅི་ནས་འགྲོ་གི་ཡོད་རེད་ཟེར་ན། ལ་དྭགས་ལབ་ཡ་དེ་ལ་ཁྱད་ཆོས་སྦྱར་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མིང་ལ་ཁྱད་ཆོས་སྦྱར་བ་ཡིན་ན་ཨ་ནི་བྲོ་བ་ཆེན་པོ་ཆགས་ཀྱི་ཡོད་རེད། མིང་ལ་ཁྱད་ཆོས་སྦྱར་སྟངས་ཁག་མི་འདྲ་བ་ཁ་ཤས་ཅིག་ཡོད་རེད། ཁྱད་ཆོས་གཅིག་སྦྱར་བ། དཔེར་ན་ཨ་མ་ལབ་ཡ་དེ་ལ་བཀའ་དྲིན་ཆེ་བའི་ཨ་མ། ཏོག་ཙམ་རིང་འགྲོ་སོང་། ཁྱད་ཆོས་གཉིས་སྦྱར། བཀའ་དྲིན་ཆེ་ཞིང་ལྷད་མེད་པའི་ཨ་མ། ཁྱད་ཆོས་གཉིས་སྦྱར་སོང་། ཁྱད་ཆོས་དུ་མ་སྦྱར་བ་ཡིན་ན། བཀའ་དྲིན་ཆེ་ཞིང་ལྷད་མེད་ལ། སེམས་བཟང་ཞིང་གཤིས་ཀ་འཇམ་པའི་ཨ་མ། དེ་ལས་རིང་རུ་འགྲོ་སོང་། དེ་ཁྱད་ཆོས་སྦྱར་སྟངས་དེ་བྱས། ད་ཡང་བསྐྱར་དེ་ལ་བྱ་ཚིག་སྦྱར་སྟངས་ཡོད་རེད། ལས་ལ་བརྩོན་པའི་ཨ་མ། བྱ་ཚིག་གཉིས་སྦྱར་བ་ཡིན་ན། ལས་ལ་བརྩོན་ཞིང་ཀུན་དང་མཐུན་པའི་ཨ་མ། གཉིས་སྦྱར། བྱ་ཚིག་མང་པོ་སྦྱར་བ་ཡིན་ན། ལས་ལ་བརྩོན་ཅིང་ཀུན་དང་མཐུན་ལ། བུ་ཕྲུག་ཐམས་ཅད་ལ་ཉེ་རིང་མེད་པར་སྐྱོང་བའི་ཨ་མ། རིང་པོ་ཆགས་སོང་། འོ་དེ་འདྲ་བྱས་ནས་སྦྱར་ཡ་ཡོད་རེད། ད་ག་ནང་བཞིན་གྱི་དཔེ་རྒྱན་གྱི་ཐོག་ནས་སྦྱར་བ་ཡིན་ན། ཐུགས་སེམས་བལ་ལས་འཇམ་ཞིང་ངང་རྒྱུད་ཆུ་མོ་ལས་རིང་བའི་ངའི་ཨ་མ། གཟུགས་རྒྱན་གྱི་ཐོག་ནས་སྦྱར་བ་ཡིན་ན། ཐུགས་སེམས་ཀྱི་ཆུ་མོ་ལྷག་པར་དྭངས་ཤིང་བྱམས་སེམས་ཀྱི་ཟླ་བ་རབ་ཏུ་དཀར་བའི་ཨ་མ། འོ་དེ་འདྲ་ཞིག་སྦྱར་བ་ཡིན་ན། ཨ་མ་དྲན་ཟེར་གྱི་ཡིན་ན་གྲོགས་ཞེ་དྲག་ཡོད་མ་རེད་བ། ད་ཐུགས་སེམས་ཀྱི་ཆུ་མོ་ལྷག་པར་དྭངས་ཤིང་བྱམས་སེམས་ཀྱི་ཟླ་བ་རབ་ཏུ་དཀར་བའི་ངའི་ཨ་མ་དྲན་ཟེར་ལབ་པ་ཡིན་ན་སྙན་པོ་ཏོག་ཙམ་ཆགས་ཚར། འོ་དེ་ཆགས་ཡ་དེ་ག་རེ་གི་ཐབས་ཤེས་རེད་ཟེར་ལབ་པ་ཡིན་ན། མིང་ལ་ཁྱད་ཆོས་སྦྱར་སྟངས་དེ་ངེས་པར་དུ་ཤེས་དགོས་ཡོད་རེད། དེ་ངས་ག་བ་ལ་དཔེ་བལྟ་བ་རེད་ཟེར་ལབ་ན། ང་རང་ཚོ་སྐྱོར་བསྡད་ཡ་གི་རབ་འབྱམས་རྒྱལ་བ་དེ་ཚོ་ནང་ལ་འདུག་རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། ལབ་འོང་དུས་ཁྱད་གཞི་སུ་རེད། བླ་མ་རེད། བླ་མ་དེ་ལ་ཁྱད་ཆོས་ག་རེ་སྦྱར། དྲིན་ཅན། ཡང་བསྐྱར་ཁྱད་ཆོས་ག་རེ་སྦྱར། དངོས་དང་བརྒྱུད་པ། ད་དུང་ཁྱད་ཆོས་ག་རེ་སྦྱར། དཔེ་ཡིད་བཞིན་གྱི་ནོར་བུ་དང་འདྲ་བ། ད་དུང་ཁྱད་ཆོས་ག་རེ་སྦྱར། སྲིད་པ་དང་ཞི་བའི་དགེ་ལེགས་ཐམས་ཅད་ཀྱི་འབྱུང་གནས་ཡིན་པ། ད་དུང་ཁྱད་ཆོས་ག་རེ་སྦྱར། རབ་འབྱམས་རྒྱལ་བ་ཐམས་ཅད་ཀྱི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་འཆར་བའི་སྒྱུ་འཕྲུལ་གྱི་གར་ཡིན་པ་ཟེར། ཁྱད་ཆོས་སྦྱར་སྟངས་དེ་འདུག་སེ་རེད། དེ་ཙམ་དུ་མ་ཟད། ང་ཚོ་དཔལ་དོན་གྲུབ་རྒྱལ་གྱི་ལང་ཚོའི་རྦབ་ཆུ་ནང་ད་མང་ཆེ་ཤོས་ད་དཔེ་ལྟ་ས་དེ་རེད་ལྟ་རེད་ངས། ནམ་མཁའ་ལབ་ན་སྙན་ངག་ཞིག་བྲོ་བ་སྐྱེ་མི་འདུག་ཨ། སྔོ་ཞིང་བསངས་པའི་ནམ་མཁའ་ལབ་དུས་བྲོ་བ་ཆེར་འགྲོ་གི་རེད། དྲང་ཞིང་དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ་ཟེར་ཡ་ཡོད་ར། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འཕྱོ་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འོ་དེ་འདྲས་བྱས་ནས་ཤེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་དེ་གས་དེ་ད་འདི་ལ་དུས་ཚོད་འདི་རྐྱེན་པས་ང་ཞུ་ར་ཞུ་མེད་མ་གཏོགས། གཞུང་ཆེན་པོའི་ནང་ལ་གསེར་ཕྲེང་གི་མགོ་དེ་ལ་ཡོད་ཨ། དེ་ངས་ཡང་གཞུང་ནང་ལ་ཡང་ཡོད་རེད་ད་ཟེར་ནས་ཞུ་ཡ་ལ། འཁོར་བའང་ཟེར་ཡ་ཡོད་ར། དེ་ལ་གསེར་ཕྲེང་གི་མགོ་དེ་ལ་མཆོད་བརྗོད་ཚ་ཚ་བ། འདིར་འཇིག་ཚོགས་ལ་ལྟ་བའི་རི་བོ་20་མཐོ་ལ་བརླིང་བའི་ངོས་ཀུན་ནས་བསྐོར་ཅིང་། མ་རིག་པའི་མུན་པ་སྟུག་པོ་ཅན། ལྟ་བ་ངན་པ་སྣ་ཚོགས་པའི་འཁྲི་ཤིང་གིས་ཐར་པའི་གི་ལམ་བསྒྲིབས་ལ། ཕྲ་རྒྱས་ཀྱི་དུག་གི་ལྗོན་ཤིང་སྡུག་བསྔལ་གྱི་འབྲས་བུ་ཡིད་དུ་མི་འོང་བ་སྟེར་བས་དཀྲིགས་པ། སྲེད་པའི་གི་ཆུ་ཀླུང་གི་འོབས་ཆེན་པོས་ཡོངས་སུ་ཕྱུག་པའི་ཁྱད་གཞི་ག་རེ། འཁོར་བའི་གི་འབྲོག་དགོན་པ་ཆེན་པོ། འཁོར་བ་ལ་ཁྱད་ཆོས་སྦྱར་དང་དམ་བཅའ་རྡོག་རྡོག་དེ་ཡིན་ཙང་གཞུང་ཆེན་པོ་ནང་ལོགས་ལ་དཔེ་མང་པོ་ཡོད་བསྡད་པ་ཅིག་རེད། ད་དེ་ངས་དཔེ་མཚོན་འདྲ་པོ་ཅིག་གི་ཐར་ལམ་སྟོན་དགོས་ར། ལ་དྭགས་གངས་རིའི་ཆུ་མོ་ཀླུང་ཀླུང་བུ་ལབ་ན་ཁྱད་པོ་ཅིག་མི་འདུག་ཨ། དེ་ལ་རེ་རེ་ལ་ཁྱད་ཆོས་སྦྱར་དང་། གོ་ལའི་ཏོག་ཏུ་མཛེས་པའི་ལ་དྭགས། དུས་བཞིན་འགྱུར་བ་མེད་པའི་གངས་རི། ལྷུང་ལྷུང་དལ་གྱིས་བཞུར་བའི་ཆུ་མོ། འཇམ་ཞིང་བསིལ་བ་དྭངས་པའི་རླུང་བུ། ཁྱད་ཆོས་སྦྱར་ཚར་སོང་། ད་ཁྱད་ཆོས་དེ་སྦྱར་ཚར་བ་ཡིན་ན་སྙན་ངག་བྲིས་ཡ་ལས་སླ་པོ་ཆགས་ཚར་ཏེ། གོ་ལའི་ཏོག་ཏུ་མཛེས་པའི་ལ་དྭགས་སུ། དུས་བཞིན་འགྱུར་བ་མེད་པའི་གངས་རི་མཐོ། ལྷུང་ལྷུང་དལ་གྱིས་བཞུར་བའི་ཆུ་བོ་མང་། འཇམ་ཞིང་བསིལ་བར་དྭངས་པའི་རླུང་བུ་གཡོ། ཞེས་པའི་ལམ། སྙན་ངག་གི་ལས་སླ་པོ་ཆགས་ཚར། འོ་ལགས་སོ་དེ་རེད། འོ་ལགས་སོ། ད་ལགས་སོ། ད་དེའི་གཞུག་གུ་དེ་ལ་དེ་གའི་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ཚིག་ལྷུག་འབྲི་སྟངས་དེ་ཆགས་བསྡད་ཡོད་རེད། ད་རྡོག་རྡོག་ཞིག་ཞུས་པ་ཡིན་ན་ཚིག་ལྷུག་ཡག་པོ་ཅིག་བྲིས་ཤེས་པ་བྱས་པ་ལ་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཚིག་གྲུབ་མང་པོ་བཟོ་དགོས་རེད། བརྗོད་པ། ད་བརྗོད་པ་ཧ་ལས་པའི་མང་པོ་ཅིག་བཟོ་དགོས་རེད། ད་ང་སྟབས་ཡག་ག་ཅིག་ལ་དགོན་པའི་ནང་ལོགས་ལ་ཨ་ནི་ཆོས་རྒྱུགས་སྐབས་ལ་ཨ་ནི་རྒན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་གྱིས་བརྗོད་པ་ཚིག་གྲུབ་མང་པོ་བཟོས་ནས་བྲིས་དེབ་ཕལ་ཆེར་20་30་བྲིས་ཚར་སོང་། དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བྲིས་ཡས་ལ་སྙན་པོ་དང་ལྗིད་པོ་ཚ་བོ་དེ་འདྲ་ཞེ་དྲག་བྲིས་ཤེས་ཀྱི་མེད་མ་གཏོགས་བྲིས་ཡས་ལ་དཀའ་ལས་ཆེ་མེད། ག་ཚོད་བྲིས་བྲིས་རེད་ཤག་འོ་དེ། འོ་དེ། ད་དེ་ཚིག་ལྷུག་རེད་བ། ད་ངས་རྡོག་རྡོག་ཅིག་ནས་ཞུ་ཡས་གཅིག་ལ། འོ་ཡ། ཚིགས་བཅད་དེ་བྲིས་ཡས་དེ་དཔེ་གལ་ཆེན་པོ་རེད་ཡ། ཡང་ཚིགས་བཅད་དུ་ང་ཚོ་མང་ཆེ་ཤོས་ཀྱིས་དཀའ་ངལ་འཕྲད་བསྡད་ཤག་དེ་འདྲ་ཡིན་ཙང་ཚིགས་བཅད་ཀྱི་འབྲི་ཡག་གི་ཐབས་དེ་ལ་ཚིགས་བཅད་ཀྱི་སྡེབ་སྦྱོར་ངེས་པར་དུ་སྦྱང་དགོས་པ་རེད། ཚིགས་བཅད་ཀྱི་སྡེབ་སྦྱོར་ངེས་པར་དུ་སྦྱང་དགོས་པ་མ་ཚད་ཚེག་བར་དྲུག་པ་ནས་འགོ་བཙུགས་ཡ་མི་འདུག་ཡིན་གཅིག་མིན་གཅིག་ཚེག་བར་གསུམ་པ་ནས་འགོ་བཙུགས་དགོས། དེ་ཨ་ནི་ས་སྐྱ་པཎྜི་ཏ་གི་ད་ལྟ་སྡེབ་སྦྱོར་སྣ་ཚོགས་ཆེན་པོ་མེ་ཏོག་ཆུན་པོ་གི་ནང་ལོགས་ལ་སྡེབ་སྦྱོར་ཚེག་བར་གཅིག་ནས་འགོ་བཙུགས་ཤག་ཚེག་བར་གཅིག་དང་གཉིས་ད་དགོས་ཀྱི་ཨ་ཡོད་མི་ཡོད་རེད་དེ། ཚེག་བར་གསུམ་པ་ནས་ངེས་པར་དུ་སྦྱང་དགོས་འདུག་ཚེག་བར་དྲུག་པ་ནས་སྦྱང་ག་བྱས་ཏེ་ཡག་ཏུ་ཚུར་བྲིས་མ་ཤེས་ཀྱི་ཆགས་ཡ་གི་ཉེན་ཁ་འདུག་དེ་འདྲ་ཡིན་ཙང་ཚེག་བར་གསུམ་པ་ནས་སྦྱང་དགོས། དཔེར་ན་ངས་ད་རིང་ཞོགས་ཀས་ཅིག་བྲིས་ག་བྱས་ཏེ། ལ་དྭགས་ཀྱི་མཛེས་མ་རྣམས་མི་ཡུལ་གྱི་ལྷ་མོ་རེད། འདི་ཚེག་བར་གསུམ་པ་ཅིག་ཆགས་སོང་། ཚེག་བར་གསུམ་པ་ཅིག་ད་ནང་བཞིན་གྱི་འདི་ཚེག་བར་བཞི་པ་ཅིག་བཟོས་ལས་སླ་པོ་རེད་ད། ལ་དྭགས་ཡུལ་གྱི་མཛེས་མ་རྣམ་པ་མི་ཡི་ཡུལ་གྱི་ལྷ་མོ་དངོས་རེད། བཞི་པ་ཅིག་ལམ་སང་ཆགས་ཐུབ། ད་ལྔ་པ་ཅིག་བཟོས་འོང་ན། ལ་དྭགས་ཀྱི་ལུང་པའི་མཛེས་མ་འདི་ཐམས་ཅད་མི་ཡུལ་ལ་ཕེབས་པའི་ལྷ་མོ་དེ་དངོས་རེད། ཚེག་བར་ལྔ་པ་ཅན་ལམ་སང་ཆགས་རེད། ད་དུང་ཡང་བསྐྱར་ཚེག་བར་ཨ་ནི་ལྔ་པ་ཅན་བྲིས་སྟངས་གཞན་པ་བརྗོད་ར། མ་ཡུལ་ལ་དྭགས་ཀྱི་ཤིང་ལྕམ་མཛེས་མ་རྣམས་འཇིག་རྟེན་མི་ཡུལ་གྱི་ལྷ་མོ་དངོས་གནས་རེད། དེ་ཚེག་བར་ལྔ་པ་ཅན་ལམ་སང་ཆགས་རེད། ཚེག་བར་དྲུག་པ་ཅན་དེ་ལ་ཁ་སང་རྒན་ལགས་ཚོ་ཁ་ཤས་ཀྱིས་གྲོས་བསྡུར་བྱས་སོང་། ཚེག་བར་དྲུག་པ་ཅན་དེ་ལ་བྲིས་སྟངས་འདྲ་མི་འདྲ་ཡོད། ཚེག་བར་ངལ་གསོ་ཐོབ་པ་བྲིས་ཡ་ཡོད། ནུབ་ལ་དྭགས་ཡུལ་ལྗོངས་ཀྱི་ཤིང་ལྕམ་པའི་མཛེས་མ་རྣམས་ལྷོ་འཛམ་གླིང་མི་ཡུལ་གྱི་ལྷ་སྒྲོལ་མ་དངོས་གནས་རེད། ད་དུང་ཚེག་བར་དྲུག་པ་ཅན་ནམ་རྒྱུན་བྲིས་སྟངས་ཡིན་ན། མ་ཡུལ་ལ་དྭགས་ལུང་པའི་གཤིས་བཟང་མཛེས་མ་རྣམ་པ་འཇིག་རྟེན་མི་ཡི་ཡུལ་གྱི་ལྷ་མོ་དངོས་གནས་རེད་འདུག་དེ་བྲིས་ཐུབ་འདུག་ཚེག་བར་བཞི་པ་ཅན་དང་གསུམ་པ་ཅན་དེ་སྦྱངས་ཚར་ན་ཨ་ནི་ཚེག་བར་15་ཅན་བྲིས་ཡ་ལས་སླ་པོ་ཆགས་ཚར། གང་ཡིན་ཟེར་ན་བཞི་བྱས་པ་སྡོམ་བཞག་ཡ་རེད། གངས་རིའི་མུ་ཁྱུད་མཐའ་ནས་མཛེས་པའི་མ་ཡུལ་ལ་དྭགས་ཡུལ་ལྗོངས་ཀྱི། གཤིས་ཀ་འཇམ་ཞིང་ཞལ་རས་མཛེས་པའི་སྐུ་ཡི་ཁྲོད་པའི་མཛེས་མ་རྣམས། གླིང་ཆེན་བདུན་དང་ཚུལ་བཞིན་འདུས་པའི་འཇིག་རྟེན་མི་ཡུལ་ལུང་པ་འདིར་གཡུ་ལོ་བཀོད་ནས་གར་དུ་རོལ་བའི་ལྷ་མོ་སྒྲོལ་མ་ཉིད་དུ་སེམས། ཟེར། ཚེག་བར་15་ཅན་དེ་བྲིས་ཡ་ལས་སླ་པོ་ཞེ་པོ་རེད། ཁོ་ཚེག་བར་15་ཅན་བཟོ་ཡ་ལས་སླ་པོ་ག་ཅན་ཆགས་རེད་ཟེར་ན། བཞི་པ་ཅན་དང་གསུམ་པ་ཅན་སྦྱངས་ཡོད་ཙང་ཆགས་ཡོད་རེད། འོ་དེ་ཡིན་ཙང་དེ་རེད། དེ་འདྲ་ཡིན་ཙང་། ཁ་བ་ཉི་མ་ལ། ད་དེ་ཅིག་ཤེས་ཚར་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཚིག་ལྷུག་དེ་གའི་དེ་ཚིགས་བཅད་ནང་ལ་མར་བྲིས་ཡས་ཀྱི་ཤུགས་རྒྱག་ཐུབ་ན་ཡག་པོ་ཡོད། ཁ་བ་གཅིག་ལགས་སོ། ཚིག་ལྷུག་དེ་གའི་དེ་ཚིགས་བཅད་ནང་ངས་དེ་ལ་དྭགས་སློབ་དེབ་ཅིག་ནས་མར་ལེན་པ་ཡིན། སླེ་ལམ་སྒྲོན་སློབ་གྲྭའི་སློབ་མ་བསྟན་འཛིན་བཟང་མོ་ནི་དགེ་སློབ་ཚང་མས་གདེང་འཇོག་ཆེན་པོ་བྱེད་པའི་སློབ་ཕྲུག་བཟང་པོ་ཞིག་ཡིན། ཁོ་མོ་རང་བཞིན་གྱིས་ཕ་མ་དང་དགེ་རྒན་དེ་བཞིན་རྒན་རབས་ཀུན་ལ་གུས་ཞབས་བྱེད་མཁན་ཞིག་ཡིན་པ་མ་ཟད། སློབ་ཕྲུག་ན་གཞོན་ཚང་མར་མཐུན་སྒྲིལ་བྱེད་མཁན་ཞིག་ཀྱང་ཡིན་ཟེར་ཚིག་ལྷུག་གི་རྩོམ་ཅིག་ར། དེ་ཚིགས་བཅད་ནང་ལ་བཟོ་ཡག་གི་ཤུགས་རྒྱབ་ཡིན་ན་དཔེ་ཡག་པོ་ཡོད། ལམ་སྒྲོན་སློབ་མ་བསྟན་འཛིན་བཟང་པོ་ནི་དགེ་སློབ་ཀུན་གྱི་གདེང་འཇོག་བྱ་ས་དེ། ཕ་མ་དགེ་རྒན་ཀུན་ལ་གུས་ཞབས་དང་སློབ་ཕྲུག་ཕན་ཚུན་མཐུན་སྒྲིལ་བྱེད་ལ་མཁས། འོ་དེ་འདྲས་སོང་ཙང་དེ་འདྲས་བྱས་ནས་སྦྱང་ཐུབ་ན་ཡག་པོ་ཡོད་རེད་བསམ་སོང་། འོ་ལ་དུ་ཟེར། དེ་འདྲས་ཡིན་པ་ཡིན་ཙང་རྩོམ་ཡིག་དེ་ལ་མདོར་བསྡུས་ནས་བཤད་པ་ཡིན་ན། བརྗོད་བྱའི་གི་ཐད་ནས་ན་ཚིགས་བཅད་ཀྱི་རྩོམ་ཡིག་ཚིག་ལྷུག་གི་རྩོམ་ཡིག་སྤེལ་མའི་རྩོམ་ཡིག་ཡོད་དེ་རེད། ཨ་ནི། བྱུང་རིམ་གྱི་ཐོག་ནས་བཤད་པ་ཡིན་ན་གནའ་བོའི་གི་རྩོམ་རིག་སྲོལ་རྒྱུན་གྱི་རྩོམ་རིག་དེང་རབས་ཀྱི་རྩོམ་རིག་ཡོད་དེ། ཡིན་ནའི་ད་ལྟ་ང་ཚོ་ཐབས་ལམ་གྱི་ཐོག་ནས་བསམ་བློ་བཏང་ཡོང་ན། ཚིགས་བཅད་ཀྱི་རྩོམ་ཡིག་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན། ཚིགས་བཅད་ཀྱི་སྡེབ་སྦྱོར་ཧ་ལས་པ་ཡག་པོ་སྦྱང་དགོས་པ་རེད། ཚིག་ལྷུག་གི་རྩོམ་ཡིག་ཡག་པོ་ཞིག་བྲིས་ཤེས་ན་བྱེད་དགོས་ཡིན་ན། ཡིན་གཅིག་མིན་གཅིག་བརྗོད་པ་བྲིས་སྟངས་སྦྱང་དགོས་རེད། ད་དེ་ང་རང་ལ་སྟབས་ཡག་ཅིག་ལ་ཕྲུ་གུ་ཆུང་ཆུང་སྐབས་ལ་དགོན་པའི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་སྐབས་ལ་རྒན་ངག་དབང་སྐལ་བཟང་ཞུ་མཁན་ཅིག་ཡོད། དེ་གིས་ལོ་གསུམ་བཞི་ཅིག་ལ་སློབ་ཚན་གཅིག་ནས་ཁྲིད་ཡོད་རེད། བརྗོད་པ་རྐྱང་རྐྱང་བྲིས་ནས་བྲིས་དེབ་བདུན་བརྒྱད་དེ་གང་བཅོས་སོང་། དེ་ནས་ང་ཚོ་འཛིན་གྲྭ་བརྒྱད་པ་སླེབས་དུས་རྒན་བེ་རི་གིས་ང་ཚོ་ལ་ཨ་ནི་ཚིགས་བཅད་ཀྱི་རྩོམ་ཡིག་འདི་བསླབས་སོང་། ཟླ་བ་གཅིག་གི་རིང་ལ་ཚིགས་བཅད་ཀྱི་རྩོམ་ཡིག་འདི་གཅིག་བྲིས་ནས་གཅིག་བྲིས་ནས་བྲིས་དེབ་གསུམ་བཞི་ཞིག་གང་ཡིན། ད་ལྟའི་དུས་ཚོད་འདི་ལ་ཚིགས་བཅད་དང་ཚིག་ལྷུག་རྒྱུག་པོ་ཚ་པོ་དེ་འདྲ་ང་བྲིས་ཤེས་མེད་ད་ཡང་། ཡིན་ན་ཡང་བྲིས་ཡ་ལ་དཀའ་ངལ་ཆེ་ནས་མེད་མཁན་ཆགས་ཀྱི་འདུག་དེ་ག་རེ་བྱས་ནས་ཆགས་ཀྱི་འདུག་ཟེར་ན། ཚིགས་བཅད་ཀྱི་རྩོམ་ཡིག་ཡིན་ན་ཚིགས་བཅད་ཀྱི་སྡེབ་སྦྱོར་སྦྱང་དགོས་འདུག་ཚིག་ལྷུག་གི་རྩོམ་ཡིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་བརྗོད་པ་བྲིས་སྟངས་སྦྱང་དགོས་འདུག་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་ནི་སྐད་ཆ་ཐུང་ཐུང་དེ་ཡིན། གནད་འགག་ག་ཆ་ཚང་ཤེས་ཡ་ཡིན། ཨ་མ་ཚོ་འདི་ཚོ་ཁྱོད་ན་དྲག་སོགས་དྲག་ཡག་པོ་ཉར། ང་རྒྱུད་གཙང་དེ་རིང་ག་ལ་འདྲ་དེ་ཚོ་འདི་ཕུལ་ལུགས་མི་ཤེས་ཟེར། དྲག་སོགས་ནི་སོ་སོ་ཁྱོད་ཉར་རོགས་བྱེད་ཅིག་དེ་ནི་དྲི་བ་གང་ན། ཁོང་ལ་ཁོང་ལ་འགྲོ་ཟེར་ཁོང་ལ། འདི་རིང་ག་ཚོགས་ཏེ་བཞུགས་ཡོད་མཁན་ནི་མཁས་དབང་ལྷན་རྒྱས། སློབ་ཕྲུག་ལྷན་རྒྱས། ཡང་སྐུ་མགྲོན་པ་ལྷན་རྒྱས། བདེན་པ་དེ་རིང་ང་དང་མདུན་ལ་རྒྱ་ལོ་ཧྲ་ཞིག་གི་སྐད་ཆ་འདི་ནོ། སོང་ཙང་དེ་ཤོད་པ་སང་བདེན་པ་རྒྱ་ལོ་ཧྲ་ཡིན་ན་སངས་རྒྱས་སུ་ཧྲ་ཞིག་བ་ཧ་ར། སོང་པ་ཁོང་དེ་ང་དང་ཚང་མ་ང་མ་ལོ་ཤེས་མང་པོ་འདུག་དེ་ན་ཚོ་རིང་ངའི་ཕྲུ་གུ་ཚང་མ་ལོ་ཤེས་མང་པོ་ཐོབ་སྟེ་འགྲོ་སོང་ང་། ད་སོང་པ་སང་ད་ཚིགས་བཅད་རྩོམ་ན་ག་ཟུག་རྩོམ་མིན། ཚིག་ལྷུག་རྩོམ་ན་ག་ཟུག་རྩོམ་མིན། མ་ཡ་ད་ཕྲ་ཡིག་ཕྲ་བ་ནི་ཁོང་སོང་བ་ད་དེ་ཐོབ་དེབ་ང་རྩོམ་གནང་ཡོད་ཀྱི་རེད་བ། ཡོད་པས། དེབ་རྩོམ་གནང་ཡོད་པས། འོ་དེ་ཁོང་དེབ་བརྩམས་ཡོད་ནི་ཕྲུ་གུ་ཚང་མས་དེ་དེབ་པོ་སྐར་མ་ཉོས་ཉོས་སི། དེ་ཉོས་ཏེ་དེ་ཁྱེད་ཚང་མས་དེ་རིག་འབྲི་བཏང་སྟེ་ནང་མོ་ཁོང་སྐྱོ་ཟ་ནི་ཁྱེད་ཅག་ལ་ཁོང་ཚོ་ལ་འབྲི་ཉན་ཅི་བྱེད་ཅེས། དེ་ནི་ཡག་པོ་རེད་བ། དེ་རྒྱལ་ས་བི་རི་ཀུན་ཏུ་ལ་དཔེ་ཐུགས་རྗེ་ཆེ། རྒན་བི་རི་ཡེ་ཀྲུ་བི་རི་དེ། ནོར་བུ། ཐུགས་རྗེ་ཆེ།